རྣམ་པ་ཚོ་ཁམས་བཟང་། འདི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་ལས་རིམ་ཡིན་ལ། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་གི་ཡིན། ཐེངས་འདིའི་ཀུན་གླེང་གི་ནང་དུ་ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་རྒྱ་ནག་ལ་ཕེབས་ཏེ་འགོ་ཁྲིད་ཞི་ཅིན་ཕིང་དང་ཕྱི་འབྲེལ་བློན་ཆེན་ཆིན་ཀང་། ད་ག་ནང་བཞིན་གྱི་ཝང་དབྱི་ལ་སོགས་པ་མཇལ་འཕྲད་གྲོས་མོལ་བྱས་ཡོད་པ་དེའི་ཐད་བགྲོ་གླེང་ཞུ་གི་ཡིན། ཡིན་ན་ཡང་ཐོག་མར་ཁ་སང་ཕྱི་ཟླ་6་པ་གི་ཚེས་20་གི་ཉིན་མོ་ནི་རྒྱལ་སྤྱིའི་སྐྱབས་བཅོལ་བའི་ཉིན་མོ་ཡིན་པས། སྔོན་ལ་སྐྱབས་བཅོལ་བ་དང་འབྲེལ་བའི་བརྙན་པར་གཉིས་གཟིགས་འབུལ་ཞུ་རྒྱུ་ལས། དང་པོ་དེ་ལ་འཛམ་གླིང་འདིའི་སྒང་ལོ་རེ་རེ་ལ་ད་མི་གྲངས་ས་ཡ་མང་པོ་རང་ཡུལ་ནས་ཁ་བྲལ་ཏེ་གཞན་ཡུལ་ལ་སྐྱབས་བཅོལ་དུ་འགྲོ་དགོས་བྱུང་གི་ཡོད་པ་འདི་ནི་དེང་དུས་འཛམ་གླིང་གི་ལོ་རྒྱུས་ནང་གི་ཐབས་སྡུག་ཤོས་ཀྱི་ལེའུ་གལ་ཆེན་པོ་ཅིག་ཆགས་ཡོད་རེད། ད་ལྟ་ཚན་རིག་དང་དཔལ་འབྱོར་ཡར་རྒྱས་འགྲོ་བཞིན་ཡོད་ཀྱང་། ཡང་འཛམ་བུ་གླིང་འདིའི་ནང་གི་སྐྱབས་བཅོལ་བ་ཇེ་ཉུང་དུ་འགྲོ་གི་མེད་པ་མ་ཟད། ལོ་རེ་རེ་ནས་སྐྱབས་བཅོལ་བའི་དཀའ་ངལ་དེ་ཇེ་སྡུག་དང་ཇེ་མང་དུ་འགྲོ་བཞིན་པ་རེད། ཨ་རིའི་རླུང་འཕྲིན་ཁང་གིས་ལོ་སྔོན་མ་འཛམ་གླིང་འདིའི་ནང་ལ་བྱུང་བའི་སྐྱབས་བཅོལ་བའི་གནས་སྟངས་ཀྱི་སྐོར་ལ་ཆེད་མངགས་ཕྱོགས་བསྒྲིགས་བྱས་པའི་ལས་རིམ་ཞིག་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་ངོ་སྤྲོད་ཞུ་གི་རེད། བློ་ཡུལ་ལས་འདས་པའི་དོན་དག་དེ་འདྲ་བྱུང་དུས་ཁྱེད་རང་ལ་རྦད་དེ་ཧང་སང་འཇུག་གི་རེད། ཁྱེད་རང་དེའི་ཐད་ལ་གྲ་སྒྲིག་གང་ཡང་བྱ་ཐུབ་མ་རེད། མེ་ཤུགས་འཕུར་མདེལ་ཞིག་ང་ཚོ་ཡི་སྡོད་ཁང་ནང་འབར་གས་མ་བྱུང་སྔོན་གྱི་ཉི་མ་6་གི་རིང་ལ། ང་ཚོ་ཅོག་ཙེའི་འོག་ཏུ་གབ་ནས་བསྡད་པ་ཡིན། ས་ཆ་དེ་ལ་མི་གསོན་པོ་ང་ཚོ་མི་10་མ་གཏོགས་ལྷག་ཡོད་མ་རེད། ང་ཚོ་ཕྱི་ལོགས་སུ་ཁྲིད་མཁན་སུ་གང་ཡང་རག་མ་སོང་ལ། མེ་མདའ་ཡི་སྐད་སྒྲའི་ནང་ནས་ཕྱི་ལོགས་སུ་ཐོན་དགོས་བྱུང་སོང་། ང་ཚོ་ཉིན་ཞག་6་ལ་གོམ་པ་བརྒྱབ་ནས་ཕྱིན་པ་ཡིན། ཉི་མའི་གུང་ལ་ང་ཚོ་ཤིང་ནགས་ཀྱི་གྲིབ་བསིལ་འོག་ལ་ཉལ་བསྡད་ཀྱི་ཡོད། ང་ཚོ་ཡི་འཁྲིས་ལ་སྤུ་གུ་མང་པོ་ཡོད། སྤུ་གུ་འགའ་ཤས་ལ་ལྷམ་ཡང་གོན་རྒྱུ་ཡོད་མ་རེད། ལམ་བར་ནས་འཐུང་ཆུ་མ་རག་ནས་དོང་ནང་གི་བཙོག་ཆུ་མང་པོ་འཐུང་དགོས་འཁེལ་སོང་། དེའི་ཐོག་ལ་ང་ལ་སྤུ་གུ་འཁོར་ཡོད་ཙང་སྐྱུག་པ་སྐྱུག་གི་སྐྱུག་གི་ཡོང་བ་ཡིན། མི་དེ་ཚོ་ནི་འདས་པའི་ལོ་གཅིག་གི་ནང་ལ་ཡུ་ཁུ་རེན་དང་སུ་དཱན། ཨབ་གྷ་ནི་སི་ཐན་ནས་ཕྱི་ལོགས་སུ་བྲོས་བྱོལ་དུ་ཕེབས་མཁན་ཚོའི་གཏམ་རྒྱུད་ཅིག་རེད། 2022་ལོ་ཡི་ལོ་གཅིག་ཙམ་གྱི་བར་དུ་གོ་ལའི་ཁྱོན་ཡོངས་སུ་གཞན་ཡུལ་དུ་བྲོས་བྱོལ་དུ་ཕེབས་མཁན་མི་འབོར་དུང་ཕྱུར་1་དང་ས་ཡ་3་ལ་བརྒལ་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་དམག་དོན་སྐོར་གྱི་ཆེད་མངགས་དཔོན་པོ་ཧྥེ་ལི་ཕུ་གྷི་རན་ཌི་ལགས་ནས་གསུངས་དོན་ལ། གྲངས་འབོར་དེ་ནི་བཀྲ་ཤིས་པའི་དོན་དག་ཅིག་གང་ཡང་མ་རེད་དེ། ཡིན་ན་ཡང་སྐྱབས་བཅོལ་བའི་གྲངས་འབོར་ཇེ་མང་དུ་འགྲོ་བཞིན་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། རྒྱལ་ཚོགས་ཀྱི་སྐྱབས་བཅོལ་བའི་ལྷན་ཚོགས་ཀྱིས་ཚོད་དཔག་བྱས་པ་ལྟར་ན། ད་ལོ་ལ་གྲངས་འབོར་དེ་དུང་ཕྱུར་1་དང་བྱེ་བ་1་ས་ཡ་7་དང་འབུམ་2་ལྷག་ལ་བརྒལ་རྒྱུ་རེད་འདུག་སྐྱབས་བཅོལ་བ་ཚོས་རྒྱུ་རྐྱེན་སྣ་མང་གི་ཐོག་ནས་རང་ཡུལ་དང་ཁ་བྲལ་ནས་འཛམ་གླིང་ས་ཕྱོགས་གང་སར་ལ་ཁྱབ་ཀྱི་ཡོད་པ་དང་། འདས་པའི་ལོ་གཅིག་གི་ནང་ལ་ཡུ་ཁུ་རེན་གྱི་དམག་འཁྲུག་དང་སུ་དཱན་ནང་གི་དྲག་ཟིང་། ཨབ་གྷ་ནི་སི་ཐན་ནང་ལ་ཐ་ལི་བན་གྱི་སྲིད་དབང་བཟུང་པ་ལ་སོགས་པའི་རྒྱུ་རྐྱེན་སྣ་ཚོགས་ཀྱིས་སྐྱབས་བཅོལ་བའི་གྲངས་འབོར་ཡར་འཕར་བཅུག་ཡོད་པ་རེད། 2022་ལོ་ཡི་སྤྱི་ཟླ་2་པར་ལ་ཨུ་རུ་སུ་ཡིས་ཡུ་ཁུ་རེན་ལ་བཙན་འཛུལ་བྱས་པ་ནས་བཟུང་སྟེ། ཡུ་རོབ་ཁུལ་དུ་སྡོད་གནས་མེད་པ་ཆགས་པའི་མི་འབོར་དེ་དམག་ཆེན་གཉིས་པའི་རྗེས་ནས་ད་བར་མང་ཤོས་ཆགས་ཡོད་ཅིང་། 2023་ལོ་ཡི་སྤྱི་ཟླ་5་པའི་བར་ཁྱོན་མི་ས་ཡ་8་ལྷག་སོ་སོ་ཡི་རྒྱལ་ཁབ་དང་ཁ་བྲལ་ཏེ་ཕྱིན་ཡོད་པ་རེད། ཡུ་རོབ་མནའ་འབྲེལ་གྱིས་དེ་སྔ་དེའི་ཐད་ལ་རྣམ་འགྱུར་གསལ་པོ་བསྟན་མེད་ཀྱང་། 2022་ལོ་ཡི་སྤྱི་ཟླ་3་པའི་ཚེས་4་ཉིན་ལ་ཡུ་རོབ་མནའ་འབྲེལ་གྱིས་སྐྱབས་བཅོལ་བ་ཚོ་ལ་གནས་སྐབས་རིང་སྲུང་སྐྱོབ་བྱེད་དགོས་པའི་བཀོད་ཁྱབ་ཅིག་བཏང་གནང་སྟེ། ཡུ་ཁུ་རེན་གྱི་མི་མང་ཚོ་ལ་ཁྲིམས་ཐོག་ནས་གནས་སྡོད་བྱེད་ཆོག་པ་དང་ཤེས་ཡོན་སློབ་གསོ་མྱོང་ཆོག་པ། སྨན་བཅོས་དང་ལས་ཀ་བཙལ་ཆོག་པའི་ཐོབ་ཐང་སྤྲད་གནང་ཡོད་པ་རེད། འོན་ཏེ་2022་ལོ་ཡི་དབྱར་ཁ་ལ་ཡུ་རོབ་རྒྱལ་ཁབ་ཚོ་ལ་ཐོན་ཁུངས་དང་འཚོ་རྟེན་གྱི་འགྲོ་གྲོན་ཇེ་མཐོ་ལ་འགྲོ་བཞིན་ཡོད་པ་དང་། ལྷག་པར་དུ་ཡུ་ཁུ་རེན་གྱི་མི་ཚོ་བྲོས་བྱོལ་དུ་ཕེབས་ས་པོ་ལན་ཌི་དང་ཅེཀ་སྤྱི་མཐུན་རྒྱལ་ཁབ་ལ་སོགས་པ་ལ་སྐྱབས་བཅོལ་བ་ཚོ་ལ་རོགས་སྐྱོར་བྱེད་པའི་ལས་དོན་ཁག་ལ་དཀའ་ཚེགས་ཆེ་རུ་ཕྱིན་ཡོད་པ་རེད། ཡུ་ཁུ་རེན་ནས་སྐྱབས་བཅོལ་དུ་ཕེབས་མཁན་དེ་ཚོ་ལོ་2་ཀྱང་ཟིན་མེད་མོད། ཡིན་ན་ཡང་ཨབ་གྷ་ནི་སི་ཐན་ནང་གི་མི་མང་ཚོ་ཐ་ལི་བན་གྱི་གདུག་རྩུབ་ཆེ་བའི་དབང་སྒྱུར་ལ་གཡོལ་ཐབས་ཆེད་དུ། སྐྱབས་བཅོལ་བའི་དཀའ་ངལ་དེ་མི་ཐོག་འགའ་ཤས་ལ་རྒྱུན་བསྐྱངས་ཡོད་པ་རེད། 2021་ལོ་ཡི་སྤྱི་ཟླ་8་པར་ལ་ཐ་ལི་བན་གྱིས་རྒྱལ་ས་ཁ་བུལ་ལ་གཏོར་རྒོལ་བཏང་ནས་སྲིད་དབང་བཙན་འཕྲོག་བྱས་པ་ནས་བཟུང་། སྐྱབས་བཅོལ་བའི་གྲངས་འབོར་དེ་ཇེ་མང་དུ་འགྲོ་བཅུག་ཡོད་པ་རེད། 2021་ལོ་ཡི་ལོ་དཀྱིལ་ཙམ་ནས་བཟུང་ཨ་རི་ཡི་ས་ཐོག་ཏུ་ཨབ་གྷ་ནི་སི་ཐན་ནས་ཡིན་པའི་སྐྱབས་བཅོལ་བ་མི་ཁྲི་དགུ་ཙམ་སླེབས་འདུག་དེ་ནི་ཨ་རི་ཡིས་འདས་པའི་ལོ་བཅུ་གྲངས་འགའ་ཤས་ཀྱི་རིང་ལ་སྐྱབས་བཅོལ་བ་དང་ལེན་བྱས་པ་གཞི་རྒྱ་ཆེ་ཤོས་དེ་ཆགས་ཡོད་མོད། འོན་ཏེ་ལོ་2་ཕྱིན་པའི་རྗེས་སུ་ཨ་རི་ཡི་ནང་གི་ཨབ་གྷ་ནི་སི་ཐན་གྱི་མི་མང་པོ་ཞིག་ལ་ཡིག་ཆ་དང་ལས་ཀ་གཏན་འཇགས་མི་རག་པ་དང་། ཤེས་ཡོན་སློབ་གསོ་མྱོང་རྒྱུ་ཡི་གོ་སྐབས་ཉུང་བ་སོགས་དཀའ་ངལ་འཕྲད་བཞིན་ཡོད་པ་རེད། ཨབ་གྷ་ནི་སི་ཐན་ནས་ཡིན་པའི་སྐྱབས་བཅོལ་བ་མང་ཆེ་བ་ཁྱིམ་མཚེས་རྒྱལ་ཁབ་ཨི་རན་དང་པ་ཀི་སི་ཐན་གྱི་ནང་དུ་ཕེབས་བཞིན་ཡོད་པ་རེད། ད་ལྟ་པ་ཀི་སི་ཐན་གྱིས་ཨབ་གྷ་ནི་སི་ཐན་གྱི་སྐྱབས་བཅོལ་བ་ས་ཡ་3་དང་འབུམ་7་ལྷག་དང་ལེན་བྱས་འདུག་ཅིང་། ཆབ་སྲིད་དང་དཔལ་འབྱོར་གྱི་ཉམས་ཉེན་འབྱུང་བཞིན་པའི་པ་ཀི་སི་ཐན་ལ་ན་ནིང་ལོ་ལ་ཆུ་ལོག་བྱུང་སྟེ། གནས་དེ་ལ་ཡོད་པའི་སྐྱབས་བཅོལ་བ་ཚོ་ལ་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པ་རེད། 2023་ལོ་ཡི་སྤྱི་ཟླ་4་པའི་ཚེས་15་ཉིན་སུ་དན་རྒྱལ་ཁབ་ཀྱི་སྲིད་དབང་འཐབ་རྩོད་དང་འབྲེལ་ནས་དྲག་ཟིང་བྱུང་བར་བརྟེན། རྒྱལ་ཁབ་དེ་ཡི་མི་སེར་འབུམ་4་ལྷག་ཡུལ་གྱར་ནས་གཞན་ཡུལ་དུ་འགྲོ་དགོས་བྱུང་ཡོད་པ་རེད། སུ་དན་གྱི་ཁྱིམ་མཚེས་རྒྱལ་ཁབ་བདུན་ནང་གི་ལྔ་སྟེ་ཨེ་སོ་པི་ཡ་དང་ཆ་ཌི། ཨ་ཧྥེ་རི་ཀ་དཀྱིལ་མ། ལི་པི་ཡ། ལྷོ་སུ་དན་བཅས་ཀྱི་ནང་དུ་ཡང་ཉེ་བའི་ལོ་ཤས་ཀྱི་རིང་ལ་ཟིང་འཁྲུག་བསྟུད་མར་བྱུང་སྟེ། དེ་སྔོན་སུ་དན་གྱིས་སྐྱབས་བཅོལ་བ་ས་ཡ་1་ལྷག་དང་ལེན་བྱས་མྱོང་ཡོད་པ་དང་། ཧྥེ་གླིང་གི་ནང་ལ་སྐྱབས་བཅོལ་བ་དང་ལེན་བྱེད་མཁན་རྒྱལ་ཁབ་ཨང་གཉིས་པ་ཆགས་ཀྱི་ཡོད་མོད། ཡིན་ན་ཡང་དེང་སྐབས་རྒྱལ་ཁབ་དེ་ཡི་མི་སེར་ཚོ་གཞན་ཡུལ་དུ་བྲོས་བྱོལ་དུ་ཕེབས་དགོས་བྱུང་ཡོད་པ་རེད། ཡང་དེ་སྔར་སུ་དཱན་ནང་འབྱོར་ཡོད་པའི་སྐྱབས་བཅོལ་བ་ཁག་ཅིག་ཉེན་ཁ་ཆེ་བའི་སོ་སོའི་ལུང་པ་ལ་ཕྱིར་ལོག་བྱེད་དགོས་འཁེལ་གྱི་ཡོད་པ་རེད། དཔེར་ན་དཔལ་འབྱོར་གྱི་གནས་སྟངས་སྐྱོ་ཤོས་ཡིན་པའི་ཆ་སྒྲིག་རྒྱལ་ཁབ་ལ་ཆ་མཚོན་ན། ད་ལྟ་སྐྱབས་བཅོལ་བ་ཇེ་མང་དུ་ཕྱིན་ནས་ཚོང་ཟོག་གི་རིན་གོང་ཡང་ལྡབ་གཅིག་ཙམ་ཡར་འཕར་ཡོད་པ་རེད། འཛམ་གླིང་གི་འབྲུ་རིགས་འཆར་འགོད་ལྷན་ཚོགས་ཀྱིས་ཆ་སྒྲིག་རྒྱལ་ཁབ་དེ་ལ་འདས་པའི་ལོ་བཞི་ཡི་རིང་ལ་འབྲུ་རིགས་མི་འདང་བའི་དཀའ་ངལ་འཕྲད་ཡོད་སྟབས། ད་ལྟ་མི་ས་ཡ་གཉིས་དང་འབུམ་གསུམ་ལྷག་བཀྲེས་སྐོམ་གྱི་སྡུག་བསྔལ་ནང་དུ་ལྷུང་འདུག་ཅེས་ཉེན་བརྡ་བཏང་གནང་འདུག་མི་འབོར་དང་ནུས་ཁུངས་ཀྱི་གཞི་ཁྱོན་ལ་དཔག་ན་ད་ལྟ་དཔལ་འབྱོར་གྱི་ཡོང་འབབ་ཉུང་ཉུང་ཡིན་པའི་རྒྱལ་ཁབ་ཚོས་སྐྱབས་བཅོལ་བ་མང་པོ་དང་ལེན་གནང་ཡོད་ཅིང་། གོ་ལའི་ཁྱོན་ཡོངས་ཀྱི་མི་འབོར་ལས་བརྒྱ་ཆ་ཡི་9་ཙམ་ཟིན་པ་དང་རྒྱལ་ཡོངས་ཐོན་སྐྱེད་བསྡོམས་འབོར་དེ་བརྒྱ་ཆ་ཡི་ཀླད་ཀོར་དང་གྲངས་ཆུང་5་ལས་ཟིན་མེད་པའི་རྒྱལ་ཁབ་10་པོ་དེ་ཚོས་འཛམ་གླིང་ཐོག་གི་སྐྱབས་བཅོལ་བའི་བསྡོམས་འབོར་ལས་བརྒྱ་ཆ་ཡི་18་ཙམ་དང་ལེན་བྱས་ཡོད་འདུག་དེ་ནི་ཕྱོགས་གཅིག་ནས་སྐྱབས་བཅོལ་བ་ཚོས་གཞན་ཡུལ་དུ་བྲོས་བྱོལ་དུ་ཕེབས་པའི་སྐོར་གྱི་ཤེས་བྱ་མ་འདང་བ་དང་། ཡང་ཕྱོགས་གཞན་ཞིག་ནས་ཟིང་འཁྲུག་ལངས་བཞིན་པའི་རྒྱལ་ཁབ་མང་ཆེ་བའི་ཁྱིམ་མཚེས་རྒྱལ་ཁབ་ཚོ་ཡང་གནས་སྟངས་ཧ་ལས་པ་སྐྱོ་པོ་ཆགས་ཡོད་པའི་རྐྱེན་གྱིས་རེད་འདུག་གཞན་ཡང་ཡོ་རོབ་དང་ཨ་མེ་རི་ཀ་ལ་སོགས་པ་རྒྱལ་ཁབ་སྟོབས་འབྱོར་ལྡན་པ་རྣམས་ཀྱི་ནང་ལ་ཕེབས་མཁན་རྣམས་ལ་སྲིད་དོན་གྱི་ཐོག་ནས་འགོག་རྐྱེན་སྣ་མང་འཕྲད་བཞིན་པ་རེད། རྒྱལ་སྤྱི་ཡི་རོགས་སྐྱོར་ལྷན་ཚོགས་ཀྱིས་ཉེ་ཆར་སྤེལ་བའི་སྙན་ཐོ་ཞིག་ལས་2022་ལོ་ལ་ཡོ་རོབ་ནང་གཏན་སྡོད་བྱེད་ཐུབ་མཁན་ཨབ་གྷ་ནི་སི་ཐན་གྱི་མི་271་ལས་མེད་པ་རེད། དེ་བཞིན་དུ་དབྱིན་ཇི་ཡི་ནང་ལ་ཡུ་ཀེ་རེན་གྱི་སྐྱབས་བཅོལ་བ་བརྒྱ་ཕྲག་འགའ་ཞིག་ལ་ད་ལྟ་སྡོད་གནས་མེད་པ་རེད། ཨ་རི་ཡིས་ཡུ་ཀེ་རེན་ལ་ཨ་སྒོར་དུང་ཕྱུར་786་གི་རོགས་སྐྱོར་གནང་ཡོད་ཀྱང་མི་ཆོས་རིང་ལུགས་ཀྱི་སྐོར་ལ་རོགས་སྐྱོར་དེའི་ནང་ནས་བརྒྱ་ཆ་ཡི་5་མ་གཏོགས་བཏང་མེད་པ་རེད། དེ་བས་མཉམ་འབྲེལ་རྒྱལ་ཚོགས་ཀྱིས་སུ་དཱན་རྒྱལ་ཁབ་དང་ཉེ་འཁོར་རྒྱལ་ཁབ་རྣམས་ཀྱི་སྐྱབས་བཅོལ་བ་ཚོ་ལ་མི་ཆོས་རིང་ལུགས་ཀྱི་རོགས་སྐྱོར་གང་མང་གནང་སྐྱོང་ཡོང་ཐབས་སུ་ཨ་སྒོར་དུང་ཕྱུར་30་ཐམ་པ་ཞལ་འདེབས་འབུལ་རྒྱུ་ཡི་རེ་འབོད་གནང་བཞིན་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། ང་རང་ཚོ་བོད་མི་ཡིན་ན་ཡང་ཉེ་བའི་འཛམ་གླིང་སྐྱབས་བཅོལ་བའི་ལོ་རྒྱུས་ཁྲོད་དུ་དཀའ་ངལ་མྱོང་མཁན་མི་རིགས་ཤིག་ཆགས་ཡོད་ཀྱང་། དུས་མཚུངས་ཡང་སྐྱབས་བཅོལ་ལ་སླེབས་པའི་རྗེས་སུ་སྐྱབས་བཅོལ་བའི་འཚོ་བའི་ནང་ལ་རང་གི་ཆོས་དང་རིག་གཞུང་སྐད་ཡིག་སོགས་རྒྱུན་འཛིན་དང་སྒྲིག་འཛུགས་ལྡན་པའི་ངང་སྐྱབས་བཅོལ་བའི་དཀའ་ངལ་ལ་གདོང་ལེན་བྱེད་ཐུབ་མཁན་གྱི་དཔེ་མཚོན་ཡག་ཤོས་དང་མིག་དཔེ་ལྟ་ས་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་འཛམ་གླིང་སྐྱབས་བཅོལ་བའི་ཉིན་མོ་སྔ་ཕྱི་དང་བསྟུན་ནས་ཉེ་ལམ་བོད་ནས་སྐྱབས་བཅོལ་དུ་འབྱོར་བའི་བོད་མི་ཁ་ཤས་ཤིག་ལ་ཨ་རིའི་རླུང་འཕྲིན་ཁང་གིས་བཅར་འདྲི་ཞུས་པའི་གནས་ཚུལ་ཅིག་གཟིགས་འབུལ་ཞུ་གི་ཡིན། ད་2008་ཀྱི་སྤྱི་ཟླ་བཞི་བ་དེ་བ་རེད། ཨ་ནི་ང་ཚོ་འདི་ཨ་རིའི་རླུང་འཕྲིན་བརྒྱུད་ལས་ནི་ནམ་རྒྱུན་ད་ལྷ་ས་དང་ད་བོད་མདོ་སྟོད་སྨད་བར་གསུམ་ནས་ངོ་རྒོལ་བྱས་ར། དེ་BBC་དེ་ཚོ་ལས་ལྷ་ས་ལ་སླེབས། ཨ་ནི་ང་ཚོ་ཨ་རིའི་རླུང་འཕྲིན་ཁང་ནས་ནི་སྐད་ཆ་ཅིག་བསྐུར་ག་རེ་ལབ་ན། ད་ལན་གྲུ་ལ་སླེབས་རེད་ཤག་ཕལ་ཆེར་བླ་བྲང་ལ་སླེབས་ས་རེད་འདྲ་བོ་ཅིག་བསྐུར། ད་རྒྱལ་དར་ཚོ་ཡི་གེ་བྲིས་དགོས་བྲིས་གྲ་སྒྲིག་བྱས། ཨ་ནི་ང་ཚོ་རྒྱལ་དར་ཚོ་ཁུར་BBC་མདུན་ལ་འགྲོ། སོ་སོ་ད་ཅིག་བོད་ན་ཡོད་རྒྱུ་ད་ཅིག་བཙོན་ཁང་ན་ཡོད་རྒྱུ་མི་མང་ཡིན་ན་རེད། ཨ་ནི་པཎ་ཆེན་རིན་པོ་ཆེ་འཛིན་བཟུང་བྱས་ཡོད་རེད། བོད་པ་གི་ད་བཙོན་པ་མང་པོ་ཟིན་ཡོད་རེད། མནར་གཅོད་མང་པོ་བཏང་དགོས་རེད། དཀའ་ངལ་མང་པོ་སླེབས་ཡོད་ར། དེ་ཚོ་ལ་ཅིག་སོ་སོ་དཀའ་ངལ་དེ་བཤད་ཐུབ་ན་སོང་BBC་མདུན་ལ་སོང་སོ་སྐད་ཆ་བཤད་སོང་བཤད། ད་ཅི་ཚར་འདི་ག་རེ་དཀའ་ངལ་ཡོད་ལབ་ན། ད་ང་ཚོས་ད་ཟིན་ཡ་ལ་ཟིན་དགོས་ར། རྒྱ་མི་གི་ལམ་ཁ་གཉིས་མ་ཤེས་མི་འདུག་ཡང་མིན་ན་བཙོན་ཁང་འགྲོ་ཡ་རེད་ཤག་ཡང་མིན་ན་རྒྱ་གར་ལ་འགྲོ་ཡ་མ་ཤེས། གཞན་པ་ལམ་ཁ་གཉིས་མ་ཤེས་ཡོད་མ་རེད། ང་ཚོ་དེ་བཙན་བྱོལ་ལ་སླེབས་ཏེ་ལུང་པའི་ནང་ལོགས་ལ་མུ་གེ་ཐེབས་བྱས། ཟ་ཡ་འཐུང་ཡ་མེད་པའི་ཐོག་ནས་སྐྱབས་བཅོལ་བྱས་པ་ནི་རྩ་བ་ཉིད་ནས་མ་རེད། ལུང་པའི་ནང་ལོགས་ནང་འཁྲུག་ཤོར་བའི་གི་གནས་སྟངས་ཐོག་ནས་སྐྱབས་བཅོལ་སླེབས་པ་དེ་མ་རེད། ད་ང་ཚོ་དེ་ལ་བཙན་བྱོལ་ལ་སླེབས་ཏེ་རྒྱ་ནག་གི་གུང་ཁྲན་ཏང་གིས་བོད་ལ་བཙན་འཛུལ་བྱས་པའི་གནས་སྟངས་ཐོག་ནས་སྐྱབས་བཅོལ་བྱས་པ་ཞིག་རེད། ལྷ་ས་ནས་འདྲ་མོ་འདུག་ཡ། མོ་ཊ་འགྲོ་ཡི་ར། དེའི་སྐབས་ཨ་ནི་ང་རང་མི་བདུན་ཟེར་རེད། ཆུང་ཤོས་ང་རང་དང་། ཨ་ནི་དེའི་སྐབས་ད་པུ་ལིས་སི་ཊེ་ཤན་འགྲོ་སླེབས་དུས་ཨ་ནི་ག་རེ་ད་སིཊ་བར་འཛུལ་བསྡད་འགྲོ། ད་ཨ་ནི་ཨེ་འདྲ་བྱེད་དུས་ཨ་ནི་དཀའ་ངལ་སྤྲད་སོང་། དེ་དུས་ད་དབུགས་དཀའ་ལས་ད་དབུགས་བཏང་མ་ཐུབ་ཨེ་འདྲ་བྱེད་དཀའ་ལས་སྤྲད། ཨ་ནི་མོ་ཊ་ནག་བྱས་ཤི་ད་འོ་དེ་དཀའ་ལས་མང་ཤོས་སྤྲད་སོང་། འགྲམ་ནས་ད་ས་མཚམས་བར་དུ་ཡ། ཨ་ནི་ད་མཚན་གྱི་གོམ་པ་རྒྱན་འགྲོ་ཡ། འོ་དེ་མིན་ག་འདྲ་འགྲོ་ཞེས་ན་ད། དེ་ཤིང་ནགས་དཀྱིལ་མ་ལ་འགྲོ་ད། ཨ་ནི་ད་དགོང་དག་ནག་ཁུང་དཀྱིལ་མ་རེད་ཤག་ཤིང་ནགས་དཀྱིལ་མ་ལ་མར་བབས་ཡ་འགྲོ་ད། ཨ་ནི་བྲག་ཨ་ནི་ད་འགྲོ་ཡ་འགྲོ་ད། ད་ཤིང་སྡོང་ལ་ཁ་བཏགས་རོ་ད། ཨ་ནི་དེ་མ་སུ་འདྲ་ཞིག་ད་འདྲ་ཞིག་མར་འགྲོ་ཡ་རེད་ཤག་ད་རྡ་རམ་ས་ལ་འབྱོར་དུས་མྱོང་ཚོར་ག་རེ་སླེབས་སོང་ལབ་ན། ངོ་མ་ད་དཀའ་ངལ་མང་པོ་ཅིག་སླེབས་བསྡད་ར། བཙན་བྱོལ་ལ་དེ་ཕྱིར་ཧ་གོ་གོ་མ་ར། ཨ་ལས་ད་སྣེ་ལེན་ཁང་ཨ་ལས། ཨ་ནི་སོ་སོ་འདི་ཡོང་དུས་ས་ཆུང་ཆུང་མཐོང་ཆོག་ཆོག་ག་རེ་ཡིན་ན་ཅིག་སྟབས་བདེ་བོ་འདུག་ཨ་ལས་ད་སྐྱབས་མགོན་རིན་པོ་ཆེ་དང་བཙན་བྱོལ་བོད་གཞུང་གི་བཀའ་དྲིན་ལ་ནི་འོ་འདྲ་ཡིན་གྱི་རེད། ད་ཅིག་བཙན་བྱོལ་ཡིན་ན་མ་འདྲ་བ་ཅིག་བཙན་བྱོལ་གཞན་པ་ཡིན་ན་ཡང་འགྲོ་ཆོག་ཆོག་འདུག་ཆོག་ཆོག་ཡོད་མ་ར། ང་ཚོ་ཡིན་ན་ཨེ་འདྲ་འདུག་བསམ་གྱི་ཅིག་ཚོར་བ་ཅིག་སོ་སོ་དགའ་ཚོར་བ་ཞིག་སླེབས་སྲིད་ད་ཡ། The Tibetan leader had come from his place of exile in Mussoorie to consult with Indian leaders and to enlist aid for the increasing number of refugees from his country. རྩ་བའི་ད་ལྟ་1959་གི་དུས་ཚོད་བར་དེ་ལ་ད་ཛ་དྲག་པོའི་གནས་སྟངས་ཆགས་ཡོད་དུས་ཙམ་པ་ལ། སྐྱབས་མགོན་རྗེ་རྒྱ་གར་ལ་ཆིབས་བསྒྱུར་གནང་བའི་གི་རྗེས་ལ་བོད་མི་སྟོང་ཕྲག་80་ལྷག་ཅིག་གིས་རེད་བ། ད་སྐྱབས་བཅོལ་ཕེབས་པའི་གི་གནས་སྟངས་ཆགས་ཡོད་རེད། དེ་ནས་བྱས་བྱས་མར་སླེབས་བྱས་བྱས་2008་ལོ་ལ་ས་བྱི་ཞི་རྒོལ་ཆེན་མོའི་གི་གནས་སྟངས་དང་འབྲེལ་བའི་ཐོག་ནས་བོད་ནང་དམ་དྲག་ཤུགས་ཆེན་པོ་ཞེ་པོ་ཆགས། བྱས་བྱས་ཨ་ནི་བཙན་བྱོལ་ལ་ཕེབས་མཁན་དེ་ད་རྦད་མེད་པ་འགྲོ་བའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ཅེས་ཞུ་ཡས་ཡིན། 2023་ལ་ཡིན་ན་མི་17་ཙམ་གྱི་ནང་ད་ཁྱོན་བསྡོམས་ལོ་བཞིའི་ནང་ལོགས་ལ་མི་35་37་ཙམ་ཞིག་སླེབས་ཐུབ་ཀྱི་ཡོད་མ་རེད། ད་ལྟ་དངངས་སྐྲག་དེ་ག་རེ་ལབ་ན་ད་སོ་སོ་བོད་ནང་ལྷག་རྒྱུ་བོད་པ་དེ་སོ་སོ་རོགས་པ་ཡིན་ན་རེད་ག་རེ་ཡིན་ན་ཁོང་ཚོ་ལ་དཀའ་ངལ་ཞིག་འཕྲད་ཀྱི་མེད་ན་བསམ་ཡས་ཅིག་ད་ང་ད་རང་ག་དུས་ན་རང་དབང་ཡོད་ར་སྐད་ཆ་ག་རེ་བཤད་ན་སྟབས་བདེ་ཡོད་རེད་ག་རེ་ཅིག་སྨྲ་བརྗོད་ཀྱི་རང་དབང་ཡོད་རེད། ད་ཕར་ཕྱོགས་ལ་རང་སྨྲ་བརྗོད་རང་དབང་མེད་སོང་ཙང་ངའི་སྐད་ཆ་ག་རེ་བཤད་རྒྱུ་དེ་ཅིག་གི་ཤུགས་རྐྱེན་འགྲོ་ཕར་སླེབས་ཀྱི་མ་རེད་སླེབས་ཀྱི་རེད་བསམ་ཡས་ཅིག་དེ་དུས་མཚམས་མཚམས་སེམས་ཁྲལ་འགྲོ་ཅིག་བོད་ལོག་ཡ་དང་ང་རང་ས་ཆ་དེ་ཚོ་ད་མཐོང་ཡ་གི་འདོད་པ་ད་ཡོད་དེ་རེད་ནས་ད་ཅི་བྱས་མིན་ད་ད་སྤུན་ཀྱག་འབྲེལ་བ་མེད་འདྲ་ཞིག་དུ་ཡ་ཨ་ནི་སུས་ད་རྒྱ་གར་ལུང་པ་ལ་ད་མ་བསྡད་རང་བསྡད་ར་བོད་ལོག་ཡ་ད་འདོད་པ་ཡོད། བོད་ནང་གི་དངོས་ཡོད་གནས་སྟངས་དེ་རྒྱལ་སྤྱིའི་ནང་མ་སླེབས་པའི་དོན་དག་ལ་རྒྱ་ནག་གཞུང་གིས་འབད་བརྩོན་ཅིག་རབ་དང་རིམ་པ་བྱེད་བསྡད་ཡོད་རེད། དེ་འདྲའི་དམ་དྲག་དེ་གི་འོག་ལ་བོད་པ་ཚོ་ཡིན་ནའི་བཙན་བྱོལ་ནང་ལ་ཕེབས་ཐུབ་ཀྱི་ཡོད་མ་རེད། སྐྱབས་མགོན་ཅིག་ཞལ་མཇལ་ཡས་ཀྱི་ད་འདི་གོ་སྐབས་དེ་རག་གི་ཡོད་མ་རེད།